ཡ་སྤུན་ཟླ་ཚོ་སྐུ་ཁམས་བཟང་། ད་མདོ་སོང་ང་གི་འབུ་གི་གོང་མཐོ་སྐྱོ་ལ་ཡིན། འབུ་རྒྱ་མ་གོང་རེད་དེ། དེ་ནས་མདོ་དབུས་ཁམས་གསུམ་གི་སྐོར་ར་བཟོ་ཁོ་ཚ་དུས་དེ་ན་ལ་དེའི་ཁ་ལ། གོང་ཚད་ག་ཚད་ཡིན་ཟིན་དགོས་ན་དེའི་ཁ་ལ་ང་རྒྱ་མ་གོང་རེ་ཁ་ནས་སྒོར་མོ་5000་རུ་པ་ལ་ཡིན་ཟེར་སྐད་ཆ་རེ་བཤད་ལ་ཡིན། ད་དེ་རིང་འབུ་མཐོ་བསྡད་ནས་ཚོ་དེ་སྐད་ཆ་ཁྲི་མོ་མང་པོ་ཅིག་གདའ། འབུ་མཐོ་ཡོད་མི་ཡོད་ང་གི་ཤེས་ལེ་མ་རེད། ང་ནི་འབུ་ཚོང་རྒྱག་མ་མྱོང་། དེ་ང་གི་འབུ་ཚོང་རྒྱག་མི་མྱོང་དུས་འབུ་ཨ་པང་འདུག་ནི་དེ་འབུ་ཉོ་ཅི་བཟོ་ལ་ཡིན་གི་དྲན་མཁན་ཡོད་ན་ན། ད་ཡིད་ཆེས་མཁན་ཡོད་རྒྱུ་རེད། མི་ཆེས་མཁན་ཡོད་རྒྱུ་རེད་དེ། མདོར་བསྡུས་ཡང་ན་ང་འབུ་པང་ནི་འབུ་ཉོ་རྒྱུ་དེ་ནི་ནི། འོ་ཡ། ང་ཚོ་བོད་མི་རིགས་འདི་ལྷག་པར་དུ་ང་ཚོ་གི་འབྲོག་པ་མི་སེར། འོ་ཡ། དེ་ཚོ་གི་འཚོ་བའི་ཡོང་འབབ་དང་དེ་ཚོ་གི་སྐྱ་ས་དང་བརྟེན་ས། འོ་ཡ། དེ་ཚོ་གི་ཚུར་ཡོང་མ་རྩ་ཆེ་ཤོས་འདྲ་དེ་དབྱར་རྩྭ་དགུན་འབུ་རེད། དེ་ལ་ཁོ་གོང་མ་འཕར་ནས་ད་ལོ་མང་པོ་ཅིག་ལ་དཀའ་ངལ་འཕྲད་སོང་ལེ་རེད། འོ་ཡ། རང་ཉིད་ཅིག་མི་རིགས་ཅིག་ཡིན་ཚ། བོད་མི་རིགས་ཅིག་ཡིན་ཚ། དེ་མ་ཚད་པ་གི་དེ་རིང་ཁ་སང་གི་དྲ་ཐོག་འགྲོ་མི་ཅིག་ཡིན་ཚ་དུས་ཙ་ན་ལ་ཅིག་དྲ་ཐོག་ནས་དེ་འདྲ་གི་བྱ་བ་ཅིག་སྣེ་ཁྲིད་ཅིག་ཐོབ། དེ་འདྲ་གི་བྱ་བ་ཅིག་འབད་རྩོལ་ཅིག་ཐོབ་སོང་པ་ཡིན་ན། དེ་གི་རྒྱབ་ལྗོངས་ནས་དེ་ནས་ཚོང་པ་མང་པོ་ཅིག་དང་ང་ཡི་སྟོབས་ཆེ་ས། ང་ཡི་རྒྱ་ཆེ་ས། ང་ཡི་སྒོར་མོ་མང་ཆེ་ས་ག་ཡང་དེ་འདྲ་ཅིག་བཟོས་ཡོང་པ་ཡིན་ན། དེ་ནས་ཅིག་ཕན་ཐོགས་ཅིག་རེ་ཡོང་ན་ཆི་ཞིག་དྲན་ན་དེ་ཞོག་བཟོ་ལ་ཡིན། དེ་མི་ལ་ཕ་ཁ་གྲགས་ཆོག་ཆེ་བཟོ་དགོས་མེད་བཟོ་དགོས་ཟེར་དེ་ཕན་ཐོགས་ཅི་ཡོད་མ་རེད་བ། དང་པོ་རང་ཉིད་ཀྱི་ལས་རང་ཉིད་ཀྱིས་སྒྲུབ་དགོས་རེད་ལས། དེ་ཡིན་ཚ་དུས་ད་ན་ལ་ངས་ང་ཚོ་བོད་མདོ་དབུས་ཁམས་གསུམ་ལ་ཁས་ལེན་བཟོ་རྒྱུ་ཆེ་བོ་ཟེར་ན། ཁམས་འབྲུག་བཀྲ་ཤིས་ཁི་ད་ལོ་རྒྱུ་དང་དཔལ་འབྱོར་ཟས་ཚང་མ་ཡོངས་སུ་རྫོགས་པ། འོ་ཡ། ད་ནི་ཁི་འབུ་ཉོ་རྒྱུ་ཡིན། འབུ་ཉོ་དུས་ད་ན་ལ་དེ་ནི་ཁྱོད་ཚོ་གི་འབུ་རྒྱ་རྒྱ་བོད་བོད་ཚང་མ་ལ་གཏོང་དུས་ད་ན་ལ་རྒྱ་མ་གང་རེ་3,000་རེ་ཡིན་ཟེར་ན། ང་གི་3,500། འོ་ཡ། 3,500་ཁོ་རུ་ན་ང་གི་4,000། འོ་ཡ། དེ་འདྲ་བཟོ་འདུག་ན་འབུ་པ་ལེན། དེ་ནི་འབུ་འདི་ཁོ་གི་ག་ན་བཙོང་ས་འོ་ཤོག་ན། ག་ན་སྤྲད་ས་འོ་ཤོག་ན་དྲན་མཁན་གི་མི་ཡོད་ན། དེ་འདྲའི་རྩ་བ་ཉིད་ནས་མེད། ང་གི་འབུ་ཉོས་བཞག་ཚེ། འབུ་ཡར་རོ་བཞག་ཚེ། ཚང་མ་ཡོངས་སུ་རྫོགས་པ་དེ། འོ་ཡ། རྩལ་མ་ཆད་གཉིས་མ་ལུས་པ་ཡང་འབྲོག་པ་མི་སེར་ལ་མར་བཞེས་ཞོག་རྒྱན་རྫོགས་ཀྱི་དེ་འདྲ་ཅིག་ཡ། སྦྱིན་རྒྱུ་དེ་ག་འདྲ་རེད་ཟེར་ན། ང་རང་ལ་ཐུགས་ཁུར་རྒྱབ་སྐྱོར་རོགས་རམ་བཟོ་བསྡད་མཁན་གི་སྤུན་ཟླ་དེ་ཚོ་ལ་མར་སྦྱིན་རྒྱུ། འོ་དེ་འདྲ་ཅིག་ཡིན། དེ་ཉོ་དུས་ཡིན་ན་ཡང་མིན་ན་དུས་དགོས་གཏུགས་བཟོ་ནས་ཉོ་ས་འགྲོ་རྒྱུ་ཡིན་ན། ཡང་མིན་ན་ལྷ་ས་ཁྲོམ་ས་ཁ་ནས་ཉོ་རྒྱན་རྫོགས་ཀྱི་དེ་འདྲ་ཡིན་ཨ། ད་མི་མང་པོ་རིག་ས་ནས་ཉོ་དགོས་རེད་བ། དེ་མིན་ན་འོང་ཅེ། ཁ་སང་དང་རྫུན་མ་རིག་བཟོ་འདུག་རེད་ལེ། ཡག་པོ་འོ་མ་ལེ། འོ་ཡ། དེ་ནས་མར་སྦྱིན་རྒྱུ་དེ་ཡིན་ནའང་ཁོ་སྦྱིན་ལོག་ཏུ་སོང་། ང་ཚོ་མུ་མཐུད་ནས་ཅི་འདྲའི་དགོས་ས་དང་ལྟ་རྫོགས་ཀྱི་དེ་འདྲ་ཅིག་ཡིན། མདོར་བསྡུས་བཞག་ན་ང་རང་གི་དཔལ་འབྱོར། ང་རང་གི་སྒོར་མོ་ཡིན་ཚ་དུས་དེ་ན་ལ་སྐད་ཆ་འདི་ལ། འོ་ཡ། དེ་ནས་ཁྱེད་རྣམ་པ་ཡིད་ཆེས་ཀྱིས་དང་སེམས་ཁྲལ་རྩ་བ་ཉིད་ནས་མེད་རྫོགས་ཀྱི་དེ་ཡིན་ཨ། འོ་ཡ། འབུ་ཉོ་ལེ། འབུ་འོང་པ་ལེ། འོ་ཡ། འབུ་འོང་པ་དགོས་ལ་རྒྱུ་མཚན་དེ་ང་ཚོ་འབྲོག་པ་མི་སེར་གི་ལག་པ་ནང་འབུ་མང་པོ་ཅིག་ལུས་འདུག་རེད། དེ་ཚོ་འོ་ཡ་ཅེ་གོང་ཁུལ་ལ་ཅེ་གི་སྣེ་རེ་ཁྲིད་ཐུབ་ན་འདྲ་དྲན་གི་ཡོད། ཨུ་ཐུབ་མི་ཐུབ་མི་ཤེས། འོ་ཡ། དེ་ནས་བསམ་བློ་དེ་བཏང་ནས་ལས་ཀ་དེ་ཡིན། ཐོག་མ།